ཨོ་ད་ད་རིང་ང་གཉིས་ཨ་ནི་འདི་སྔོན་མ་ལོ་འགྲོ་བས་ན་ད་ད་ལོ་སྤྱི་ཟླ་དང་པོ་གི་ཨ་ནི་9་བདུན་ལ་ཨ་ནི་ང་ཚོ་ད་ཡུ་ཊུབ་བཟོས་ནས་བྱས་ད་ལོ་གཅིག་ཏག་ཏག་ཆགས་ཡོད་འདུག་ར། ཨ་ནི་མོ་ནི་ཊའི་ཛི་འགྲོ་ལབ་ཀྱི་འདུག་ད་ཡུ་ཊུབ་གི་པེ་ཤ་ལས་འགོ་བཙུགས་ཡས་འགྲོ་དེ་ད། སྤྱི་ཟླ་དང་པོ་ནང་ལ་སྔོན་མ་སྔོན་མ་ད་ང་ཚོ་དང་པོ་ལྟ་མཁན་ནས་བྱས་ཧ་གོ་གི་ཡོད་ན་ད་ཁྱེད་ཚོ་ཧ་གོ་ཡ་རེད། སྔོན་མ་ང་གཉིས་དང་ཤོས་ཟླ་བ་སྤྱི་ཟླ་དང་པོ་གི་9་བདུན་དེ་ལ་སྒོར་མོ་7་ཅིག་རག་ཡ་རེད་ཡ། འོ་འདི་བཏོན་ཡ་ད། འོ་འདི་བྱས་ནས་ད་ད་རིང་འོ་འདི་ད་ད་ལྟ་སྤྱི་ཟླ་དང་པོ་གི་9་བདུན་འགྲོ་ཆགས་ཡོད་འདུག་ར། འོ་འདི་ད་ལོ་གཅིག་ཏག་ཏག་ཆགས་ཡོད་འདུག་ར། ད་ལོ་གཅིག་ཏག་ཏག་འགྲོ་གི་རེད། ད་སྔོན་མ་ནས་ད་ག་ལ་སྔོན་མ་བཟོས་དུས་ནས་བརྩིས་ནས། ད་ལོ་གཅིག་ཏག་ཏག་འགྲོ་གི་རེད་ད་ད་རེས། ཨ་ནི་འོ་འདི་བྱས་ནས་ད་ག་འདྲ་འགྲོ་ཚོར་གི་འདུག་ད། ཡ། ད་ག་ལ་ལོ་གཅིག་བསམ་བློ་གཅིག་བཏང་ན་ར་མང་པོ་ར། བསམ་བློ་གཅིག་བཏང་ན་ག་ལ་ར་ཧྲིབ་འགྲོ་རྒྱུ་འགྲོ་རྒྱུ་རེད་བསམ་བློ་བཏང་། ཡ་འོ་དེ་འདྲ་འགྲོ་གི་རེད་ཤག་ར་ད་V4་སྒྲོལ་དཀར་ཕེ་མི་ལི་ང་ཚོ་བཞི་ལ་ན་ད་ཁྱེད་ཚོ་མང་པོ་ཅིག་གིས་ད་སྙིང་རྗེ་ད་ལྟ་ལོ་གཅིག་འདིའི་ནང་ལོགས་ར་ད་སྔོན་མ་ནས་ད་དེ་ངས་ཡིན་ན་ད་ལོ་གཅིག་ཚང་མ་ད་ག་འདྲ་ག་འདྲ་བརྙན་ཐུང་ད་ང་ཚོའི་གི་ད་ལའིབ་དཀའ་ལས་རྒྱག་རྒྱུ་ལ་འོ་ར་ཁ་ད་ང་ཚོའི་གི་འགྲོ་སྟངས་ད་ཚང་མ་མཐོང་བསྡད་ཡོད་རེད་ཨ། ད་ལོ་གཅིག་ནང་ལོགས་ལ་ཨ་ནི་འདི་ནང་བཞིན་གི་ང་ཚོའི་གི་སྟོན་པ་ནང་བཞིན་གི་ད་ད་ལྟ་མི་5000་ར། ཡ་5K་5000་འགྲོ་ཟིན་འགྲོ་འདུག་ད་ཡ། ཨ་ནི་ད་ང་ཚོ་འགྲོ་ཡིན་ན་འོ་འདི་དངོས་གནས་ལོ་གཅིག་ནང་ལོགས་ལ་འདི་ག་སི་སླེབས་པ་དེ་དངོས་གནས་ཁོ་ར་ད་ཁྱེད་རང་ཚོ་གི་བཀའ་དྲིན་དང་ཨ་ནི་ང་རང་ཚོས་ད་ག་ལ་བར་ཡུ་ཊུབ་འདྲ་སྟོན་པ་ནང་བཞིན་གི་ཨ་ནི་གྲུབ་འབྲས་དེ་འགྲིག་ཤག་བསམ་གི་འདུག་ར། ཡ་ཡ་ལོ་གཅིག་ཁ་ཅིག་ལ་ན་ད་དེང་སང་མང་པོ་ཅིག་སྔོན་ནས་ངོ་དེབ་ནང་ལ་དེ་སྐད་གྲགས་ཚ་བོ་དང་ཡང་ཨིན་སི་ཊ་གྷ་རམ་དང་དེ་འདྲས་ལ་སྐད་གྲགས་ཚ་བོ་ཆགས། ཨ་ནི་དེ་མཇུག་ལ་ཡུ་ཊུབ་ལ་སླེབས་འདུག་ཡ། འོ་དེ་དུས་ཏིས་ལས་སླ་བོ་ཆགས་གོ་ར། སྔོན་ནས་ཁོང་ཚོ་ཏིས་སྔོན་ལ་བེ་སིག་བཟོས་བེ་སིག་འདྲ་བོ་ཅིག་ཡོད་རེད། ད་ང་ནི་འདྲ་བོ་ཡིན་ན་ངོ་དེབ་དང་དེ་ཚོ་ནི་ཡོད་མ་རེད། ཨིན་སི་ཊ་གྷ་རམ་ད་གཞི་ནས་རེད་ཡ། ད་ལྟའི་ཕོ་ལོ་ཝར་ཞུ་ཡོད་མ་རེད། ཡིན་ནའི་ད་སོ་སོ་ད་སབ་སི་ཀ་རའི་བར་ལབ་ཡོད་ད། འདི་ལ་དཔག་པའི་ཕོ་ལོ་ཝར་ལ་དཔག་པའི་ད་ང་རང་ཚོ་གི་བརྙན་ཐུང་ལྟ་མཁན་ང་འདྲ་བོ་ཡིན་ན་ང་གཉིས་འདྲ་བོ་ཡིན་ན་ད་དྲང་པོ་བཤད་སོ་སོ་བེད་བདེ་བ་ཁེངས་གི་འདུག་ཡ། དྲང་པོ་བཤད་100་ཡིས་ལྟ་གི་ཡོད་ན་200་ཡིས་ལྟ་གི་ཡོད་ན་ག་ཅི་ལབ་ན་ད་ཚོགས་ཞུགས་གནང་མཁན་གྱི་དཔག་ཚོད་ལ་རེད། ད་ང་ཚོ་འོ་འདྲ་བསམ་གི་ཡོད་པ་ར། ད་མི་བརྩི་སྟངས་ཁ་ཁ་ར། མི་སོ་སོ་བརྩི་སྟངས་ར། ག་ཅི་ལབ་ན་ང་འདྲ་བོ་ཡིན་ན་དྲང་པོ་བཤད། ང་མི་1000་སྒང་ལ་བརྒལ་ཡོད་ན་ང་རང་བརྙན་ཐུང་བཟོ་རྒྱུ་དེ་རྦད་དེ་བདེ་བ་ཁེངས་གི་འདུག་ཡ། ག་ཅི་ལབ་ན་ད་ཚོགས་ཞུགས་གནང་མཁན་སབ་སི་ཀ་རའི་བར་གཞན་པ་ཡོད་མཁན་ལ་ལྟ་ད་ར། ད་སྟོང་ཕྲག་དེང་སང་བོད་པ་ནང་ལོགས་ལ་སྟོང་ཕྲག་20་སྒང་ལ་ཡོད་མཁན་ག་ཚོད་མང་པོ་འདུག་ར། ཁོང་ཚོའི་གི་བརྙན་ཐུང་ལྟ་རྒྱུ་གི་བིའུ་ཡོད་ར། འོ་འདི་ཚོ་ལ་ཅིག་ལྟ་ད་ར། ཨ་ནི་ང་ཚོ་ད་སྟོང་ཕྲག་བཞི་ལྔ་ལབ་ན་དཔེ་ཉུང་ཉུང་ར་ཡ། དེ་ལ་དཔག་པའི་དངོས་གནས་ཧ་ལས་པ་ལོ་གཅིག་དེའི་ནང་ལོགས་ལ་ནི་ཁྱོད་རང་ཚོ་རྟག་པར་ད་ང་ཚོ་བཞི་V4་སྒྲོལ་དཀར་ནང་མི་ལ་རྒྱབ་སྐྱོར་གནང་མཁན་གྱི་ནི་དེའི་གྲུབ་འབྲས་ལ་ལྟ་ནི་ད་ང་ཚོ་ག་ཅིག་ང་རང་ཚོ་གི་ག་རེ་ཤེས་པ་དེ་ད་འདྲས་སྤྱིར་བཏང་ད་ལྟ་འགྲོ་བ་ཡིན་ནའི་ད་ག་རང་རེད། ང་རང་གཉིས་ཀྱི་བསམ་སྐྱོ་དེ་ཁ་ཐུག་རེད་བོ། དོན་འདྲས་ཅིག་སྔོན་ནས་བྲིས་ཡང་པའོ་ཛེ་བྱས་ང་གཉིས་བརྙན་ཐུང་ད་ད་ལྟ་ལྟ་མཁན་ཡིན་ན་ཧ་གོ་རེད་ཡ། མང་ཆེ་འོ་འདྲས་ད་ཁ་ཐུག་on the spot ལབ་ར། ཨིན་ཇི་མ་སུ་ནས་འོ་འདྲས་འགྲོ་བ་ཅིག་ཁ་ཐུག་བཤད་བཞག་གོ་རེད་ཡ། འོ་འདི་ལ་ཨ་ནི་དགའ་བོ་བྱས་ནི་ད་མི་5000་ཟིན་འགྲོ་འདུག་ཨ་ནི་འདི་འགྲོ་བའི་ལས་ནི་དངོས་གནས་ཧང་སང་བ་དགའ་བོ། ཨ་ནི་སོ་སོའི་གི་བསམ་སྐྱོ་དང་ཡང་འདི་འདྲས་བཟོས་བཞག་རྒྱུ་དེ་འགྲིག་ཤག་བསམ་ཡས་འགྲོ་ཞིག་འདུག་ར། ཨ་ནི་ཨ་ཕ་ག་རེ་བསམ་གི་འདུག་ཡ་འོ་དེ་རེད། ད་ཡིན་ཡང་དེ་ཅེ་ནལ་འདི་ག་ལ་བ་རེད། ངའི་སྐྱེ་དམན་ཁ་ཅིག་རེད་དེ་ར། ཡིན་ནའི་ད་ང་མོ་ལ་ག་ཕྱིན་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན་ར། ད་སྙིང་རྗེ་ར། སྙིང་རྗེ། ཡུ་ཊུབ་ང་ཚོ་ཕྱི་ལོགས་ལྟ་མཁན་འདྲ་བོ་དང་པོ་འདྲ་བོ་ང་ཡིན་ནའི་ལྟ་དུས་འདྲ་བོ་ཡིན་ན་གང་འདི་འདྲ་གང་ཞིབ་ཞིབ་མི་འདུག་ཟེར། སྙིང་རྗེ་གི་འདི་གི་རྒྱབ་ལོགས་ལ་སྙིང་རྗེ། མོ་མོ་རང་འདྲ་བོ་བྱས་ན་ར་མོ་རང་ལ་དཔའ་བོའི་གི་ཁ་ལོ་ར་ད། ད་ངས་འདི་ཁྱོད་ཚོ་ལ་བཤད་ར། ད་འདི་ཁ་ལོ་ར། ད་འདི་མོ་མོ་རང་ཡུ་ཊུབ་ཡིན་ཏེ་ད་ཡང་མོ་རང་གི་འདི་ལ་དཔའ་བོའི་དངངས་སྐྲག་འདྲ་བོ་ཅིག་ད་ཁོ་རང་ཚོ་ལ་ཚོར་བ་ཅིག་ཡོད་ས་རེད་དྲང་པོ་བཤད། ཁ་ཅིག་ལ་འདི་ཅེ་ནལ་འདི་ང་གཉིས་བཟའ་ཚང་གཅིག་ད་རེད་དེ་ཡིན་ནའི་མོ་གི་འགན་འཁྱེར་ནས་བཟོས་དུས་ར། ཨ་ནི་མོ་མོ་རང་ལ་སེམས་ཁྲལ་འདྲ་བོ་ཅིག་ད་ག་དུས་ནས་ཅིག་བཟོས་འོ་ཅིག་ཡག་པོ་ཅིག་པབ་ལིག་ལ་སྟོན་དགོས་ལབ་ནས་མོ་རྟག་པར་འོ་དེ་ལབ་བསྡད་ཀྱི་འདུག་ཨ་ནི་འདི་ནང་བཞིན་ངས་མོ་རང་གི་སེམས་ཁྲལ་འདྲ་བོ་ཅིག་ད་ག་ལ་བ་དེ་ནི་ཅིག་བྱེད་བསྡད་ཀྱི་འདུག་ར། ད་ང་བཟོ་གི་མེད། ང་རང་ག་ཅིག་མི་འདུག་ར། ང་རང་ལ་དེའི་ཚོར་བ་དེ་ལས་ངས་མོ་གི་རྗེས་ལ་བསམ་བློ་བཏང་སྟངས་ད་ཨ་ནི་འོ་དེ་འདྲའི་དཀའ་ངལ་འདྲ་བོ་ད་ད་ག་རེ་ད་དཀའ་ངལ་ལ་བར་ད་མོ་རང་མོ་རང་སེམས་ཁྲལ་འདྲ་བོ་ད་འོ་དེ་འདྲ་འདྲ་བོ་ཅིག་ད་ག་ལ་བར་མཐོང་འདོད་ར་སྙིང་རྗེ། ཨ་ནི་ཡུ་ཊུབ་ལབ་ཡ་དེ་ལས་སླ་བོ་ད་ད་ང་ཚོ་གི་སྔོན་མ་བསམ་སྦྱོར་འདྲ་བོ་དེ་དེ་འདྲའི་ད་ག་མ་རེད་ཤག་ར། ང་འོ་དེ་ཚོར་བ་སླེབས། ག་ཅི་ན་ཡུ་ཊུབ་ལ་དེ་ལས་སླ་པོ་མི་འདུག་ད། ད་ཨ་འདྲ་འདྲ་བོ་ཅིག་ན་ར་ང་ཚོ་ཕྱི་པོ་ཆགས་ཀྱི་ཡོད་རེད། ཕྱི་པོ་ཆགས་རོགས་ནི་བྱས་ན་ད་ར་བཟོ་ཡོད་མེད་ཉེན་བྱས་ན་ཉག་ལྷོད་ལྷོད་བྱས་བསྡད་དེ་དུས་ཚོད་ཅིག་ཆགས་པ་ར། ད་ང་ཚོ་འདྲ་བོ་བྱས་ན་ཨ་འདྲ་འདྲ་བོ་ན་ལས་ཀ་ང་འདྲ་བོ་ཅིག་དཔེ་བཞག་ན་ལས་ཀ་ནས་སླེབས། ཨ་ཟ་བོ་འདྲ་ཡང་དེ་ལ་དེ་ཨ་ནི་གློག་འདི་ཚོ་གྲ་སྒྲིག་བྱེད་ཡ་འདི་ཚང་མ་གྲ་སྒྲིག་བྱེད་དགོས་ར་ད། གྲ་སྒྲིག་བྱས་ལ་འདུག་སྟེ་ན་ལས་སླ་པོ་འདྲ་འདུག་གྲ་སྒྲིག་བྱས་ལ་དུས་ཚོད་མང་པོ་ཟ་བ་རེད། འོ་འདི་ག་འོ་འདི་ལ་མ་འོ་འདི་ལ་ག་རེ། ད་ནི། ད་ནི། ཨ་ནི་ཇེ་འོ་དེ་ཨ་འདའ་བར་དུ་རྒྱབ་སྐྱོར་ར་ཉི་མ་ང་དྲན་གྱི་འདུག་ཉི་མ་ང་ཚོ་བི་གའི་ཤིང་ནགས་ཀྱི་ལ་འགྲོ་དུས་སྒོར་མོ་7་རག་ད་དྲང་པོ་བཤད་སྒོར་མོ་7་དང་70་རེད། པེ་ཤ་70་རེད་ཕྱིར་ལོ་གཅིག་དེ་ར། འོ་དེ་སྐབས་སུ་ནས་རེད། ད་འོ་དེ། སི་ཀི་རིན་ཤོཊ་བྱས་ནས་ལྟ་བ་བཅུག་ཡ་ཡ་ཡ། འོ་དེ་འདྲ་འདྲ་བྱས་ནས། འོ་དེ་བྱས་རེད། ཨ་ནི་མདུན་ནས་དེ་ཁ་ལ་ད་ཡིན་ནའི་ང་རྒྱབ་སྐྱོར་ག་དུས་ནས་མོ་གཅིག་བྱེད་འདོད་ར་ཡིན་ནའི་ད་ང་ཁྱོ་ག་ཅིག་ཡིན་པའི་གི་རྣམ་པ་བཞག་ནས་ག་དུས་ནས་མོ་ད་ག་མོ་ག་བྱེད་ཀྱི་ཡོད་ནའི་ར་ད། ཆེ་ཡིན་ནའི་ཆུང་ཡིན་ནའི་ག་དུས་ནས་ང་རང་རྒྱབ་སྐྱོར་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ད་ར། ད་ང་རང་མ་བྱུང་ནས་ག་ཡིན་ནའི་གཅིག་ཉོ་ཡ་འདྲ་བོ་ད་གཅིག་ཨའི་ཌི་ཡ་སྟོན་ཡ་འདྲ་བོ་ཞིག་ད་ར་ང་རྟག་པ་ད་བྱུང་གི་མི་འདུག་ག་ཅི་ལ་ད་ང་ལས་ཀ་རྩིས་ཤིག་བྱས་ན་ང་ལས་ཀ་མང་ང་བྱེད་དགོས་རེད། མོ་ཏིས་ཉུང་ང་བྱེད་དགོས་རེད། འོ་དེ་བྱས་ནས་ད་ཡང་མོ་རང་འདི་ན་ཤེས་ཀྱི་མོ་ཡུ་ཊུབ་དེ་བྱེད་ང་རྟག་པ་ཡོང་བྱེད་སྐད་ཆ་བཤད་ཐུབ་ཡས་ཀྱི་ང་དུས་ཚོད་རག་མི་འདུག་ཨ་ནི་ཁ་ལོར་ད་དུས་ཚོད་ད་འདྲ་མ་འདྲ་གི་གནས་སྟངས་ཆ་ནས་ཡོང་ཐུབ་མི་འདུག་ར། ཡིན་ནའི་ད་འདི་ན་སྙིང་རྗེ་མོ་མོ་རང་འདི་བཟོ་གི་ཡོད་དེ་ང་ག་ཨ་འདའ་བར་དུ་ཚོར་བ་ག་ལ་སྙིང་རྗེ་མོ་མོ་རང་འདི་བཟོ་གི་ཡོད་དེ་མོ་མོ་རང་གི་འདི་ལ་ཆེ་ནལ་འདི་ལ་ཁ་ལོར། ཤ་ཞེན་དང་ད་ཅིག་ཡ་ཡ་འོ་དེ་སླེབས་དེ་ཤ། བརྩེ་བ་སླེབས་རྒྱུ་དེ་བརྩེ་བ་སླེབས་དུས་དེ་ར་ད་འདི་ལ་དུས་མོ་འདི་ལ་ཤ་ཞེན་ཡོད་པའི་རྣམ་པ་ར། རྣམ་པ་ཡོད་དུས་ཨ་ནི་འདི་ལ་མོ་གང་ཐུབ་ཐུབ་ག་དུས་ནས་མི་གི་གཅིག་ལ་དུས་འདི་ལ་ཁ་ལོ་མི་གི་གཅིག་བཟོས་གཅིག་གཅིག་ལ་མེད་ཅེས་ལངས་ག་དུས་ནས་འདི་ལ་རྒྱབ་སྐྱོར་བྱེད་འདི་ལ་ཁ་ལོ་ར་ག་དུས་ནས་གཅིག་འདི་བྱེད་ཀྱི་ཐབས་ཤེས་བཏང་གི་འདུག་ར། གཅིག་ད་ར་མི་གཅིག་གི་རེ་བ་རྒྱག་གི་འདུག་ད་ར་སྙིང་རྗེ་མོ་ཡང་ལས་ཀ་ནས་འགྲོ་ལས་ཀ་འགྲོ་གོ་བརྒྱ་ཆ་80་ལས་ཀ་བྱེད་གོ་ར། ལས་ཀ་བྱེད་ཡ་ལས་དེ་ཐང་ད་ཆེ་གོ་ར་སྙིང་རྗེ། ཡང་མི་གི་གཅིག་ལབ་གི་འདུག་ལབ་ནས་ཨ་ནི་ཡང་ད་ར་ཐང་ཆེ་ནས་ཡང་བཟོས་གོ་ར་སྙིང་རྗེ། མི་གི་གཅིག་གི་རེ་བ་བྱེད་ནས་རེ་བ་བྱེད་ད་ར་ད་འདི་གི་སྡིངས་ཆ་འདི་ག་ལ་དོན་ད་དེ་འོ་དེ་འདྲ་རེད་འདུག་ད། སྡིངས་ཆ་དེ་གཅིག་ཟིན་ཐ་དུས་མི་གཅིག་གི་རེ་བ་བྱེད་ཡ་དེ་ཕྱི་ལ་ར་ད། མེད་ནམ་ས་ལ་ཐུག་མི་འདུག་སྙིང་རྗེ། མི་ཕ་ཆོས་དེ་གི་རེ་བ་ཅིག་བཅོལ་ནས་བྱེད་འོ་ར། འདི་ན་ཤེས་ད་མོ་ཡ་ཤེས་ཆོག་ཆོག་ད་ནམ་ས་བྱེད་ཆོག་ཆོག་དེ་འདྲའི་ཁ་མོ་ཡ་ཁ་ཞུ་དེ་ཁ་མ་ར། ད་ཡང་འདི་ལ་སྦྱོང་བརྡར་ཏིས་སྤྲད་འོ་རེད། ཡང་དུས་ཚོད་བཏང་འོ་རེད། ཡང་བསམ་ཤེས་བྱེད་འོ་རེད། ཡང་བྲིས་འོ་རེད། ད་དེ་འོ་དེ་ལས་ཀ་དྲང་པོ་བཤད་ན་ར་ཡུ་ཊུབ་ལས་དེ། རྦད་དེ་པེ་ཤ་རག་ཆོག་ཆོག་དང་སྒོར་མོ་7་ཉི་མ་འདྲ་བོ་ཡིན་ན་སྒོར་མོ་7་རག་ཆོག་འདྲ་བོ་དེ་ར་དུ་ས་ན་སྒོར་མོ་7་ཉུང་ཉུང་འདྲ་བོ་ཞིག་ད་རེད་རེད། ཡིན་ནའི་ཡང་དཀའ་ལས་རྒྱག་ད་བྱེད་སྟངས་དེ་འོ་དེ་འདྲ་བོ་ཞིག་འོ་དེ་འདྲ་བོ་ཞིག་མཐོང་སོང་ང་རང་བསམ་ཚུལ། ཡ་ད་འོ་འདྲ་འདྲ་བོ་རེད། སྤྱིར་བཏང་གི་ད་ང་གཉིས་ད་གཙོ་བོ་ད་རིང་འོ་འདི་ལ་ཡ་འདྲ་བོ་ཡིན་པ་ཡ་ལོ་གཅིག་འཁོར་ཨ་ནི་ར་ད་ལོ་གཅིག་དེའི་ནང་ལོགས་ལ། ཡུ་ཊུབ་བཟོས་ནས་ཡང་ཅིག་འགྲིག་མི་འདུག་བསམ་ཡས་འགྲོ་དེ་འདྲ་ནི་བྱུང་མ་སོང་ཡ། ད་འོ་འདི་བྱས་ནས་ང་གཉིས་ག་ལ་ཡ་ལབ་ན་ཡུ་ཊུབ་གལ་སྲིད་འདྲ་བཟོ་གི་ཡོད་ནས་པས་འདི་ང་གཉིས་འགྲོ་ཡོད་ན་དྲང་པོ་བཤད་དེ་འདྲ་བཟོས་ནས་འགྱོད་པ་མི་འདུག་ཡ། ག་ཅི་ན་ན་སྐད་ཆ་བཤད་ཡ་ཡིན་ནས་སུ་སུ་ཡིན་ནས་སྐད་ཆ་བཤད་སྟངས་ཡིན་ནས་ཡང་འགྲོ་འདུག་ཨ་ནི་ཡང་། ད་དཔེར་ན་ད་ལྟ་ང་འགྲོ་ཡོད་ན་ངོ་དེབ་དང་ཨིན་སི་ཊ་གྷ་རམ་དང་དེ་འདྲས་ལ་ད་ལྟ་ཁོ་ལབ་པ་ནང་བཞིན་བརྙན་ཐུང་སྐོར་འགྲོ་དང་སོ་སོ་གི་ཅིག་སྒེར་གྱི་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་འགྲོ་ཡིན་ན་ད་ག་རེ་ཐོག་ལ་ཡིན་ན་ད་ཕ་མ་ཡིན་ན་སྤུན་ཀྱག་ཡིན་དེ་འདྲས་སྐོར་དཔེ་མང་པོ་ག་ལ་བར་ད་ཕར་ཚུར་འདྲས་བསམ་ཚུལ་ཁོ་རང་ཚོ་གི་འཚོ་བ་དེ་ང་ལ་བཤད་མཁན་དེ་འདྲས་དཔེ་མང་པོ་བྱུང་གི་འདུག་ར། ཨ་ནི་འོ་འདི་དུས་ཡང་མཚམས་མཚམས་སྐྱོ་བོ་འགྲོ་བྱེད་འདུག་ཡང་སེམས་པ་ཡང་སྙིང་རྗེ་ཁ་ཤས་ཡང་སེམས་པ་སྐྱོ་བོ་དེ་འདྲ་བཤད་ར་ཡང་སོ་སོའི་མཉམ་དུ་ངུ་ཡ་འགྲོ་ཁ་ཤས་ཡང་ཡ་གཅིག་མཐོང་མ་འདྲ་འགྲོ་བཤད་ར་མི་ཚེ་ནང་ལ་དེ་འདྲའི་བྱུང་གི་འདུག་བསམ་ཡ་འགྲོ་གཅིག་ཡོད་ར། ང་ཚོ་ཧ་མ་གོ་ཡ་དེ་འདྲའི་མང་པོ་ཤེས་ཀྱི་འདུག་ར། ཨ་ནི་འདི་ནང་བཞིན་ཡང་ད་ང་ཚོ་གི་བཤད་པ་ནང་བཞིན་གྱི་ཡང་མི་མང་པོ་ཅིག་གི་དགའ་བོ་བྱེད། ཨ་ནི་ད་ལྟ་ངོ་དེབ་འགྲོ་བས་ན་དྲང་པོ་བཤད་ཕར་ཚུར་སྔོན་མ་ཡིན་ན་ད་སྐུ་མཁྱེན་ཤེར་བྱེད་རོགས་བྱེད་ད་བྱེད་རོགས་བྱེད་ད་ལབ་དེ་ད་དེང་སང་ཡིན་ན་ཁོ་རང་ཚོ་དེ་འདྲ་མང་པོ་ཤེར་བྱེད་ཀྱི་འདུག་ར། ཨ་ནི་འདི་ལབ་དུས་ད་ངེད་ཀྱི་སྐར་མ་10་15་ག་ཚོད་ཤེས་ཀྱི་ཡོད་ནས་ད་འདི་མི་ཕར་ཕྱོགས་འདི་དགའ་གོ་ར་ཡ་ཁོ་ཚོས་ཀྱི་བསམ་ནས་ཡག་པོ་ཞིག་མཐོང་ནས་ཤེར་བྱེད་ཀྱི་ཡོད་ར། འོ་འདི་ཡིན་ནས་ཨ་ནི་ར་ད་ང་ཚོ་གི་འདྲ་བཤད་ནས་ཡུ་ཊུབ་བཟོས་ད་ལོ་གཅིག་འདི་བཟོས་རྒྱུ་དེ་གོ་ཆོད་ཤག་འགྲོ་ད་ང་རང་འོ་འདྲ་བསམ་གི་འདུག་ཡ། ཨ་ནི་ཡང་མཚམས་མཚམས་ད་ཁོ་ལབ་པ་འགྲོ་རེད་འདྲ་ཐང་ཆད་ཅིག་བྱེད་དུས་ཡང་ད་མི་འདྲ་ར་མེ་སེ་ཇི་བཏང་རྒྱུ་ཚང་མ་ལོ་བཟོས་ཐུབ་མི་འདུག་ཡ། ད་ཁ་ཤས་ཀ་ཅིག་སྙིང་རྗེ་ད་རྒྱུན་རིང་པོ་ལྷག་སོང་ཨ་བསམ་ཡ་བྱོས་འོ་འདྲ་འགྲོ་བྱེད་ནི་ཡང་ ཟླ་བ་གཅིག་ནང་ལོགས་ལ་ཡང་ཨ་འདྲ་ཐེངས་མ་གཅིག་བཟོས་ཨ་འདྲ་འདྲ་བོ་ཆགས་ཀྱི་འདུག་ཡ། ཡང་ཁོང་ཚོས་ཀྱི་ད་རིང་དཔེར་ན་ད་རིང་མེ་སེ་ཇི་བཏང་ནས་ཡང་དཀའ་ངལ་འདི་འདྲ་འཕྲད་སོང་ལབ་མཁན་ཡོད་ན་ཡང་། འདི་བདུན་ཕྲག་ཁོ་རང་ལ་བརྙན་ཐུང་བཟོས་ནས་སྟོན་བྱས་འདི་འདྲས་ཡོང་གི་མི་འདུག་ར། དྲང་པོ་བཤད་ཁ་ཤས་ད་ང་འདྲ་བོ་ཡིན་ན་མང་ཆེ་ཟླ་བ་གཅིག་ནང་ལོགས་ལ་སྐོར་ར་རྒྱག་གི་ཡོད་པ་འདྲ་སུ་སུ་ག་ཅིག་ཨ་ནི་འདི་རེད་ནི་ཁ་ཡང་ཁ་ཤས་འདྲ་བོ་འདྲ་བོ་འདུག་ཡ། ཡང་ཁྱོ་ག་སྐྱེ་དམན་ག་ཡིན་ན་འདྲ་དཀའ་ངལ་ཤེས་མཁན་འདྲ་བོ་འདྲ་བོ་ཡོད་ན་ཡང་རྡོག་རྡོག་གཅིག་ལེན་ར་འདི་སྐོར་འདྲ་བོ་བཤད་འོ་འདྲ་འདྲ་བོ་བྱེད་ཀྱི་ཡོད། ད་འོ་འདྲ་འདྲ་བོ་རེད། ཨ་ནི་ད་ང་གཉིས་ད་ལྟ་ལོ་གཅིག་འཁོར་བ་ལབ་པ་ནང་བཞིན་གྱི་ཨ་ནི་ཡང་ར་སུ་སུ་ཡིན་ན་ཡང་སོ་སོ་གི་བསམ་ཚུལ་བཤད་ནས་མི་ཕར་ཕྱོགས་ཕན་གྱི་ཡོད་པ་དང་མི་མང་པོ་ཅིག་མཉམ་དུ་སོ་སོ་ཀ་ནེག་བྱེད་ཐུབ་འདུག་ཡ། མང་པོ་ཅིག་ཀ་ནེག་བྱེད། ཨ་ནི་ཕྱི་ལོགས་འགྲོ་དུས་ཡིན་ནའི་མི་ངོ་མ་ཤེས་རྒྱུ་གི་ཡིན་ནའི་ཨ་ཁྱོད་བི་ཌིའོ་ལྟ་གི་ཡོད་ཡང་ངོ་ཤེས་ཡ་སོ་སོ་ཀ་ནེག་ཆགས་ཀྱི་འདུག་འོ་འདྲས་བྱེད་དུས་ཡང་དྲང་པོ་བཤད་ང་རང་ཉིད་འགྲོ་ཡོད་ན་སོ་སོ་སྐྱིད་པོ་འདུག་ར་ཡ། ད་འཚོ་བ་སོ་སོ་འཚོ་བ་ཡང་ཡག་ཡག་ག་ཐོག་ནས་འཚོ་བ་ཅིག་ལེན་གྱི་འདུག་ཨ་ནི་འདི་ནང་བཞིན་གྱི་བི་ཌིའོ་བཟོས་ནས་འདི་འདྲ་གཅིག་པུ་མིན་པ་ཡང་སོ་སོ་ལས་པེ་ཤ་ཏིས་རག་ཡ་ཡོད་ཨ། ད་ཇ་བཏུང་སའི་འགྲོ་དཔེར་ན་ཉི་མ་ད་དང་པོ་པེ་ཤ་རག་ཡ་འགོ་ཚུགས་དུས་སྒོར་མོ་7་རག་ཡ་ན་ད་ད་ལྟ་ལོ་གཅིག་ནང་ལོགས་ལ་སྒོར་མོ་ག་ཚོད་རག་ཡ། ད་དཔེ་ཆ་བཞག་ན་སྒོར་མོ་7་དེ་ལ་ཆ་བཞག་ན། བདུན་འདི་བརྒྱ་བདུན་འདི། ཡ་ད་བརྒྱ་ཆ་ག་ལ་བར་བདུན་འདི་ད་བརྒྱ་བདུན་ཐེངས་མ་100་འགྲོ་ད། བདུན་འགྲོ་བདུན་འདི་འདྲ་ར་བརྒྱ་200་ཟེར་འདྲ་ཐེངས་མ་སླེབས་ཀྱི་འགྲོ་ད་འོ་འདྲ་འགྲོ་འདི་འདྲ་པེ་ཤ་གི་སླེབས་ཀྱི་ད། ད་འོ་འདྲ་འགྲོ་ཅེས་ཆག་སྒོ་རེད་ཡ། ཉི་མ་སྒོར་མོ་7་ར་ཡིན་ན་ད་བདུན་འདི་བདུན་ཐེངས་མ་གཉིས་གསུམ་ད་ག་ཚོད་ཡིན་ནས། འོ་འདྲ་འགྲོ་ད་འོ་འདི་ར་ཨ་ནི་སོ་སོ་གི་འདུག་སོ་སོ་འདོད་པ་ཡོད་རྒྱུ་དེ་བྱེད་པ་ནང་བཞིན་གྱི་ཡང་ཇ་བཏུང་ཡ་འགྲོ་བྱས་འབྲས་བུ་རག་འགྲོ་བ་ར་ཡ། ཡང་འོ་འདི་གལ་མི་འདུག་ཨ་ར། ད་སྤྱིར་བཏང་གི་ཡུ་ཊུབ་དེ་འདྲས་ད་ད་སང་བཟོ་མཁན་མང་པོ་དཔེ་ཡོད་རེད། ད་འདི་ད་བོད་པ་ད་དཔེ་ཉུང་ཉུང་རེད། ད་ལྟ་བསམ་བློ་བཏང་ན་དང་ད་ལྟ་གཞན་པ་ལུང་པ་གཞན་པ་མི་རིགས་ཚོ་སྤྱིར་བཏང་གི་བོད་པ་མི་རིགས་ཉུང་ཉུང་རེད། ཡིན་ནའི་བཟོ་མཁན་ད་ལྟ་མང་པོ་ཡིན་ལེགས་ད་དེང་སང་ད་ཡུ་ཊུབ་པ་མང་ང་ཞིག་འདུག་ལ། ད་གཞན་པ་ལ་ལྟ་ན་ང་ཚོ་དཔེ་ཉུང་ཉུང་རེད། ད་ད་ལྟ་ཡོད་ཨ་འདི་ག་བོད་སྐད་ད་དེ་འདྲས་ག་ཅི་པ་ད་ཞུ་ཞུ་རྒྱ་ཆེན་པོ་ཁྱབ་གོ་མ་ར་ཡ་མ་ར། ཨ་འདི་ནང་བཞིན་གྱི་ད་ལྟ་ད་ཨ་ཕ་ཡི་ལབ་པ་འགྲོ་གི་རེད། ད་ལྟ་ཡུ་ཊུབ་དེ་འདྲས་བཟོས་བྱེད་དུས་ཡང་སོ་སོ་ཨ་ཕ་འགྲོ་ཡོད་ན་ད་སྐད་ཆ་བཤད་སྟངས་ག་ཚོད་ཡར་རྒྱས་འགྲོ་གི་འདུག་ ཡ་ཡ་ད་འོ་དེ་བདེན་པ་ད་ཉེ་བ་ང་ཞུ་ཞུ་བ་ལ་ཤེས་ཏེ་ད་ཕྱིས་སུ་ད་ཀེམ་ར་ནང་འདི་ཐོན་དེ་ཤེས་ར་ཏིས་ད་ག་ལོར། སྐད་ཆ་བཤད་སྟངས་མ་སོན་ནས་ར་ད་ཡར་རྒྱས་མ་བཏང་འོ་བསམ་ནས་ར་ཡ་ཁོ་རང་ཨོ་ཊོ་མེ་ཊིག་ཏིས་འོ་དེ་བོད་སྐད་ནས་ཏིས་ད་ཡར་རྒྱས་འགྲོ་གི་འདུག་འོ་དེ་ཡག་པོ་འདུག་འདི་ནང་བཞིན་གྱི་མི་མདུན་ལ་ཐོན་ཅིག་སྐད་ཆ་བཤད་ཐུབ་ཡས་ཀྱི་སོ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 ་ནུས་པ་འདྲ་བོ་ཅིག་ད་ཅིག་སླེབས་ཀྱི་འདུག་འོ་དེ་ཡག་པོ་འདུག་འོ་དེ་ཕྱིན་ནས་ཨ་ནི་ག་ལབ་རེད། ད་འདི་ཡུ་ཊུབ་བཟོས་ན་ཏིས་ཁ་ཐུག་ལབ་ན་མི་ཏིས་ཉོབ་ཏོ་འགྲོ་ཡོད་ན་ར་ཏིས་མི་དེ་ཏིས་ཐང་འགྲོ་འདུག་འོ་དེ་ལ་ཡིན། འོ་དེ་ཕྱིན་ད་ཡང་ལས་ལ་ཡུ་ཊུབ་ལ་དེ་ཡོད་ལ་ག་རེ་འོ་ཚོ་གི་ཊི་ཝི་ན་ད་ལྟ་བ་ན་ཤིང་གི་དེ་འདྲའི་མཐོང་རྒྱུ་འགྲོ་དེ་འདྲའི་ག་མ་ཉིན་འདི་གི་རྒྱབ་ལོགས་ལ་དཀའ་ལས་སྙིང་རྗེ། དཀའ་ལས་མང་པོ་རྒྱག་དགོས་འདུག་འདི་ནང་བཞིན་གྱི་བསམ་བློ་ཡོད་དེ་སི་བཏང་དགོས་འདུག་ད་བསམ་བློ་བཏང་གང་བྱེད་དགོས་ཡིན་ན་གང་བྱེད་ན་འོ་དེ་འདྲ་བོ་ཅིག་དཀའ་ངལ་ཡོད། འོ་དེ་འདྲ་འདུག་ཡ། འོ་འདྲ་འདྲ་བོ་རེད། ཨ་ནི་ད་ལྟ་འདི་ལབ་པ་ནང་བཞིན་ག་རེ་ད་ཡུ་ཊུབ་ང་ཚོ་འདྲ་བོ་ཡིན་ན་ག་ལ་འོ་ད་ལོ་གཅིག་འཁོར་ར་ཡ། ད་ཡང་ཡུ་ཊུབ་འདི་མར་ད་མི་ལ་བཤད་རྒྱུ་ཡག་པོ་ད་དེ་འདྲས་ད་འདི་ནང་བཞིན་གྱི་ཡང་ང་ཚོས་ཀྱི་བཤད་ནས་མི་100་དགའ་གི་ཡོད་ན་ཡང་མི་50་དགའ་གི་མེད་མ་དགའ་མཁན་ཡོད་ར། ཨ་ནི་མི་50་འདི་གས་ཡང་ཁ་ཤས་ད་འོག་ལ་ཀ་མེན་ཊི་ནང་ལོགས་ལ་ཁ་ཤས་ཀྱིས་དཔེ་སྡུག་ཅག་དེ་འདྲས་བྲིས་མཁན་ཡོད་རེད། ཁ་ཤས་ཀྱིས་དཔེ་ཡག་པོ་ལ་ད་ཡང་འོ་འདི་ཡ་ཚང་མ་འཁྱེར་ཐུབ་པ་དགོས་ར། དང་པོ་དུ་བ་ད་འོ་འདྲ་འདུག་ད་སྡུག་ཅག་བྲིས་ར་ད། ང་ད་ར་དཔེར་ན་ཆ་བཞག་ན་ང་ཚོ་སྤུན་ཀྱག་འདྲ་བོ་བྱས་ན་འོ་ན་དང་པོ་ཚང་མ་ཡི་གེ་ཀློག་ཡ་བྱོས་ད་སྡུག་ཅག་དཔེ་བྲིས་ཤོག་ཁོ་ཚོ་ལ་སྡུག་ཅག་ལབ་ཤག་ལབ་དུས་ཁོ་རང་ཚོའི་ངོ་ཚ་འདྲ་བོ་གནོང་འདྲ་བོ་བྱས་འོ་འདྲས་ལབ་འདུག་ཡ་མང་པོ་ཅིག་ལ། ང་ཚོ་ད་ང་རང་ཚོ་ཕར་ཚུར་ད་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན་འོ་འདྲས་སྡུག་ཅག་ཅིག་ལབ་ཤག་ཁྱོད་ལ་ལབ་ཤག་ཁོ་ལ་ལབ་ཤག་ལབ་ཡང་སོ་སོ་སོ་གཉའ་ཆག་ཡ་འདྲ་བོ་ཞེད་སྣང་འདྲ་བོ་ལབ་འོ་ར་ག་ལ་འོ་ར་ད་མི་སྐད་ལ་ངོ་ཚ་ཡ་འདྲ་བོ་ཅིག་ལབ་ཡ་འདྲ་བོ་ཅིག་ཡ་འོ་འདྲས་འདྲ་བོ་མང་པོ་ལབ་འདུག་ར། ཨ་ནི་འོ་འདི་འདྲ་བོ་ཡིན་ན་ཡང་འདི་ཚོས་ཁས་ལེན་ཐུབ་པ་བྱས་མི་སྐད་ལ་འདྲ་ཐོན་ཚར་དུས། ཁ་ཅིག་ན་ད་ང་གཉིས་འདྲ་བོ་ཡིན་ན་དྲང་པོ་བཤད་འདྲ་བསམ་བློ་གཏོང་གི་ཡ། ད་ད་ལྟ་ང་གཉིས་འདི་བརྙན་ཐུང་འདི་བཟོས་ཡོད་དོ་ཡ། ད་འདི་མི་མང་ལ་མར་སྟོན་ཚར་དུས་ད་ང་གཉིས་ཀྱི་བཤད་སྟངས་ཡིན་ནའི་འདྲ་བྱེད་སྟངས་ཡིན་ནའི་འདྲ་འདི་སྒང་ལ་ད་ལྟ་མཁན་འདི་ལ་100%ཐོབ་ཐང་ཡོད་རེད་ཡ། ག་རེ་བཤད་ནས་ག་ཅིག་ལབ་ན་ང་ཚོ་ཡི་འདི་རྐང་བཙུགས་ནས་ཁྱེད་ཚོ་ལ་ལྟ་ཡ་ད་ཁྱེད་ཚོ་ལ་བཤད་ཡ་ད་བྲིས་ཡ་ད་འདིའི་ཆེད་དུ་སྟོན་བཞག་གོ་ར་ཡ། འོ་འདི་བྱས་ནས་ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་མི་ཁ་ཅིག་ཇུས་གཏོགས་མ་བྱེད་ཁྱོད་འདི་རེད་ཕི་རེད་ལབ་ཡ་ཞིག་ད་ང་འོ་འདི་ཡང་ཏིས་འདི་ལ་དགག་པ་ཡོད་པ་ག་ཅིག་ལབ་ན། མི་ཕར་ཕྱོགས་ཀྱི་ད་སུ་ཡིན་ནའི་ད་བརྙན་ཐུང་སུས་བཟོ་གི་ཡོད་ནའི་མི་མང་ལ་ པབ་ལིག་ལབ་ཀྱི་ར། ཨིན་ཇི་མ་ཟེར་པབ་ལིག་ལ་བཏོན་ཚར་ན་མི་མང་ལ་ལབ་ལབ་འོ་ར། ད་ཁྱེད་རང་ག་རེ་འདུག་འདི་ནང་ལ་འོ་འདི་བརྙན་ཐུང་འདི་ནང་ལ་བརྗོད་བྱ་འདི་ནང་ལོགས་ལ་ད་བྱེད་སྟངས་ཡིན་ནས་བཤད་སྟངས་ཡིན་ནས་ག་རེ་འགྲིག་གི་མེད་ནས་འགྲིག་གི་ཡོད་ནས་འདི་ལབ་ཡ་100%ཐོབ་ཐང་ཡོད་རེད་བསམ་གི་འདུག་ར། ཨ་ནི་འོ་འདི་བྱས་ནས་ཡང་འདི་ནང་བཞིན་གྱི་ཨ་ནི་འདི་ཡང་སོ་སོ་ཡིན་ནས་བརྙན་ཐུང་བཟོ་མཁན་ད་གསར་པ་འདྲ་བོ་ཡིན་ནས་གང་ཡིན་ནས་འོ་འདི་ཡང་མི་ཕར་ཕྱོགས་དེ་ཚོ་གི་བསམ་ཚུལ་བཤད་དུས་འདི་ལ་ཁས་ལེན་རེད་བ། ཨ་ནི་ཕར་ཁ་ལོ་ཁ་ཤས་ཀྱིས་འདྲ་མི་འདྲ་བྲིས་ནས་ཕར་དེ་ལ་སྡུག་རུས་ངན་ཚད་བྲིས་མི་དགོས་བྱས། སོ་སོ་ཡང་ཁ་ཤས་ཡང་ང་ཚོ་བརྙན་ཐུང་བཟོ་མཁན་ནང་ལོགས་ལ་འོ་འདྲ་འདུག་ཨ། སྙིང་རྗེ་ཕ་གི་འདི་འདི་ང་ལ་ཡོད་འདུག་ལབ་དུས་ཡང་སོ་སོ་སེམས་པ་ལ་ཤུགས་ཆེན་པོ་ཉར་ར། དེ་འདྲ་བྱས་ན་ཡང་ཆོ་མེད་རྒྱུ་ར། བརྙན་ཐུང་ཡང་བཟོས་ཡང་སོ་སོ་སྡུག་བསྔལ་གྱིས་མི་ཕར་ཕྱོགས་དེ་སྡུག་ཅག་ལབ་ཡོད་འདུག་ལ་ཁོང་ཁྲོ་ཟ་ཕར་སྡུག་ཅག་ལབ། དེ་ཡང་འོ་འདྲ་བྱས་ན་ཡང་ཡུ་ཊུབ་ལ་ཡང་དེ་བཟོས་མ་འོ་རེད་འདུག་ར། དྲང་པོ་བཤད་ན་ཏིས་ཡང་སོ་སོ་ཁས་ལེན་ཁོག་པ་ཆེན་པོ་བྱས། ཨ་ནི་ཡང་ཕར་ཕྱོགས་དེ་ཚོ་བཤད་རྒྱུ་དེ་ཚོ་ལ་དཔག་པའི་ཡང་སོ་སོ་ཡང་ལན་འདྲ་བོ་ལབ་འོ་ར། ཁྱི་ཐུ་བ་འོ་འདྲ་འདྲ་བོ་ཞིག་གོ་འདུག་ཨ་ནི་གཞན་པ་ག་རེ་འདུག་འོ་འདྲ་རེད་ཤག་ཡུ་ཊུབ། ཨ་ནི། ཨ་ནི་མི་མང་ད་ཁ་ཤས་འོ་འདྲ་མང་པོ་ལབ་ཀྱི་འདུག་ཁོ་ཡུ་ཊུབ་པ་རེད། ཁོ་འདི་བྱེད་རེད་ལབ་དེ་ཡང་མི་དཀྱིལ་ལ་འགྲོ་དུས་ཡང་ཁ་ཤས་ཀྱིས་གཡོལ་འགྲོ་འཚེར་སྣང་འགྲོ་ཅིག་བྱེད་ཀྱི་འདུག་ག་ལ་བར་ད་འོ་འདྲ་རོ་ཁྱོད་ག་རེ་ཚོར་གི་འདུག་ད། འོ་དེ་ད་འོ་དེ་འཇོག་ཚོད་ད་ག་ལ་བར་མཚམས་མཚམས་འོ་དེ་འཇོག་ཚོད་དང་ད་ག་འདི་ལ་དེ་མི་ཕར་ཕྱོགས་དེ་ཁ་ལོ་ར་འོ་ནས་བྱས་ན་ད་ར་ང་འདྲ་བོ་བྱས་ན་ར་མི་གཅིག་གིས་དེ་ཅི་ར་ཡུ་ཊུབ་པ་སུ་མོ་གོ་སུ་ལས་ནས་དེ་གེམ་ལ་དུས་ཅི་ར་ང་ལ་ཁྱད་པར་ཞེ་དྲག་ག་མི་འདུག་ར། ཤེས་དགོས་ཡ་དེ་ཤེས་ཡ་ནི་ཁ་པར་རྒྱག་ཡ་ནི་དེ་འདི་ར་ཁ་ཁེ་མི་འདུག་ཡང་ཁ་ཤས་འོ་དེ་བྱས་ནས་ཡིབ་འགྲོ་བོ་འགྲོ་ད་དེ་མ་གཡོལ་ཉེན་འགྲོ་ད་མ་གན་འགྲོ་ད་དེ་ང་མགོ་ཚོས་མི་འདུག་ག་ཅི་ནས་བྱེད་ཡོད་ན། དོན་དག་ག་ཅི་ནས་བྱེད་ཡོད་ན་ང་མགོ་ཚོས་མི་ཡ་མེད་ན་ཁོ་རང་ཚོ་གདོང་པ་སྟོན་ཡས་ཀྱི་ནུས་པ་མེད་ན་སྟོན་ཐུབ་མེད་ན་ག་ང་འོ་དེ་མགོ་ཚོས་མི་འདུག་ག་ཡིན་ན་ཁ་ཤས་འོ་དེ་འདྲ་ཅིག་ཡོད་ས་ར། རིགས་གཅིག་འདུག་རིགས་གཅིག་འདུག་འདྲ། དེ་ན་ངོ་ཚ་པོ་འདུག་ར། རྐུ་མ་དང་ཇག་པ་རྒྱག་ན་ངོ་ཚ་བར་མ་གཞི་གཞན་པ་ག་དུ་གང་ངོ་ཚ་བར། ཡ་ད་དེ་ར་མི་ཚང་མ་ཡང་ཁོ་རང་ཚོ་ཡང་སུ་སུ་སུ་བསམ་བློ་བཏང་སྟངས་ལོགས་ཀ་ཅིག་ཡོད་ཀྱི་ར། ཡང་མི་མང་པོ་གིས་མཐོང་ འོ་དེ་མགོ་ཚོས་མི་འདུག་ར། འོ་ལས་ཕྱིན་ན། ད་ར་ང་ར་འོ་ཅིག་ད་སུ་ཞིག་ད་ར་ང་ཉི་མ་ཡུ་ཊུབ་ད་ང་ཚོ་སུས་མ་བཟོས་ཉེ་ལ་སུ་མོ་ད་ར་པར་འདྲ་བོ་རྒྱབ་དེ་བྱས་ན་དེ་བྱས་ཡག་པོ་འདུག་པར་དེ་ད་དགའ་དགའ་བོ་འདུག་ར། དྲང་པོ་བཤད་ཨོ་ཁེ་གཅིག་གིས་འཛམ་བུ་གླིང་གཅིག་གིས་གཅིག་གིས་གཅིག་མཐོང་ར། ཡང་མིན་ན་གྲོགས་པོ་མཐོང་ར། ཡང་མིན་གྲོགས་མོ་རྙིང་པ་མཐོང་ར། དེ་བྱས་ཨེཊ་ལིསྟ་གཅིག་གིས་མཐོང་ར། ད་ང་ར་འོ་ཡིན་ད་ངས་ཡང་ད་ཡུ་ཊུབ་ད་འདི་ན་ཤེས་བོ་ཡོད་རེད་དེ། ལོ་ག་ཚོད་ཅིག་ལ་ད་ཨ་ན་ལོ་གཅིག་ད་འགྲོ་ག་ར་ཤེས་ཤོག་ད་ངེད་ཀྱི་རོགས་པ་སློབ་གྲྭ་གཅིག་པ་ཡིན་ནའི་ཚ་ར་ཚ་ར་ཚ་ར་ག་ཚོད་ཀྱི་མང་པོ་མཐོང་གོ་ར། མཐོང་ག་ ངོ་ཤེས་པ་མང་པོ་ཡང་འབྲེལ་བ་བྱེད་ཀྱི་འདུག་ཡ། ཁྱོད་འདི་བཟོ་གི་འདུག་བཟོ་གི་འདུག་ད་དེ་ལ་ནི་དེ་ནི་དེ་ནི་ ཡང་ཁ་ཤས་ཡང་གཞས་འཁྲབ་དུས་ཨ་ཁྱོད་གཞས་འདི་ན་མཐོང་སོང་འདྲེ་ལ་ནི་ཡང་མང་པོ་ ད་ང་ཡིན་ན་འོ་དེ་འདྲ་བོ་བྱེད་ན་ར་དགའ་ཚོར་འདྲ་བོ་སླེབས་འདུག་ཨ་ད་འདི་གཅིག་ལ་འདི་ངེད་ལ་ང་ཚོ་འཁྲུངས་སྐར་ག་དུས་འགྲོ་ར། འཁྲུངས་སྐར་ག་དུས་རེད། ང་ཚོ་འཁྲུངས་སྐར་ད་ལོ་འཁྲུངས་སྐར་ག་དུས་འགྲོ་རེད། འཁྲུངས་སྐར་ག་འགྲོ་ལོ་ཟན་ག་དུས་ཡོད་དེ་འགྲོ་དེ། སྙིང་རྗེ་ཨ་ཅག་འདྲ་བོ་དེ་འདྲ་དང་ལོ་ཡས་འདྲ་བོ་དང་དེ་འདྲ་མང་པོ་དང་ང་ཚོ་ཁྱོད་ཚོ་ག་ཞིག་ལྟ་གི་ཡོད། ཁྱོད་ཚོ་དཔེ་ཡག་པོ་བཟོས་མུ་མཐུད་ནས་བཟོས་ལ་ར། འོ་ནས་ལས་དྲང་པོ་ཞིག་ཚོར་བ་དཔེ་ག་ལ་བར་ཤུགས་ཆེན་པོ་ཡག་པོ་ཅིག་སླེབས་ཀྱི་འདུག་མ་གཞི་ག་སྡུག་ག་འདྲ་བོ་དང་ག་ག་ཞིག་སླེབས་ཞིག་མི་འདུག་ཚོར་བ་ཡག་པོ་ཞིག་སླེབས་ཀྱི་འདུག་ཅིག་སྙིང་རྗེ། ཨ་ཅག་དེ་ཚོ་གིས་ཁོང་ཚོ་རྒྱག་པོ་བྱེད་ཀྱི་འདུག་ཡ། འོ་དེ་འདྲ་ཨེཊ་ལིསྟ་ར་ཁོང་ཚོ་ལ་དགའ་གོ་ར། ཁོང་ཚོ་དུས་ཚོད་ཁོང་ཚོ་ལ་ཁ་ལོ་ཨེན་ཊར་ཊེན་མེན་ཊི་ཆགས་པ་ར་ཁོང་ཚོ་སྐད་ཆ་བཤད། འོ་འདི་བྱས་ནས་ལས་ཡིན་ད། ད་སྤྱིར་བཏང་གི་ཡ་ཡུ་ཊུབ་འགྲོ་འདྲ་བཟོས་ད་མི་མང་པོ་ཡ་ཧ་གོ་བྱེད་དུས་ཡ་འོ་འདི་གལ་ཆེན་པོ་འགྲོ་རེད་ཤི་ད་ར། ཨ་འདྲ་ཁོང་ཚོས་ཀྱང་ང་ཚོའི་ག་ཅིག་དེ་ལྟ་ཡ་བྱེད་དུས་དུས་ཚོད་ཞིག་བཏང་གོ་ར། ཡ་དུས་ཚོད་དེ་བཏང་དུས་ཡ་ཕར་ཕྱོགས་དེ་ཚོ་ལྟ་དུས་ཅིག་ཧ་གོ་ཡ་འགྲོ་ཅིག་ཨ་འདྲ་འགྲོ་རེད་ཤག་ད་ག་མེན་པ་ཞིག་ད་དེང་སང་འོ་འདི་ཤུགས་ཆེན་པོ་སླེབས་ཡོད་དུས་དྲང་པོ་བཤད་ན་ཡ་ད་ར་སྔོན་མ་ཡིན་ན་ང་ཚོ་མགོ་ཞེ་དྲག་ཚོས་གོ་མ་རེད། ད་ད་ལྟ་ང་ཚོ་སོ་སོ་མི་ཚེ་ནང་ལ་འགྲོ་བསྡད་རྒྱུ་འདི་ག་ཅིག་མང་པོ་བཤད་དུས་ཨ་ནི་མི་མང་པོ་གིས་སོ་སོ་ལ་ཡི་གེ་དེ་འདྲ་སླེབས་ཨ་ནི་དཀའ་ངལ་བཤད་མཁན་མང་པོ་འདུག་ཡ། འོ་འདི་དུས་ཚོར་གི་འདུག་ར། འོ་འདི་ད་ར་ལྟ་མཁན་འདི་ཚོ་ཡིན་ནའི་དུས་ཚོད་འཕྲོ་བརླག་མ་འགྲོ་ནས་ཨ་འདི་ལྟ་ནས་ཅིག་ཧ་གོ་འདུག་ཨ་ཕན་འདུག་ཨ་བསམ་མེད་འགྲོ་ཞིག་འོ་འདྲ་འགྲོ་ཞིག་འདུག་ཡིན་ནའི་ད་ད་ལྟ་ད་འདི་བཤད་དེ་ད་སོ་སོ་བསམ་ཚུལ་མང་པོ་སྤེལ་བ་རེད། ཡིན་ནའི་ད་ད་ལྟ་ངེད་གཉིས་ལབ་པ་ནང་བཞིན་ད་ང་གཉིས་ལོ་གཅིག་འདི་ནང་ལོགས་ལ་ཨ་ནི་ད་5000ཟིན་འགྲོ་ཡོད་དུས་ཨ་ནི་འོ་འདི་ད་5000རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཨ་ནི་ད་ད་རིང་གཙོ་བོ་ང་གཉིས་འདི་ལ་ཡོང་ཡ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་མ་རེད། ལོ་གི་ལོ་མཇུག་ད་ལོ་གསར་པ་ལ་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ར་རྟག་པར་བརྙན་ཐུང་ལྟ་བསྡད་མཁན་དང་མཆན་ལ་བྲིས་མཁན་ཡག་པོ་ཡིན་ནའི་སྡུག་ཅག་ཡིན་ནའི་སོ་སོའི་གི་བསམ་ཚུལ་བཤད་ཀྱི་ཡོད་རེད་ཡ། འོ་འདི་ལ་ད་ང་ཚོའི་གི་བརྙན་ཐུང་འདི་ནང་འཛུལ་ཞུགས་གནང་བ་ཙམ་གྱིས་ཨ་ནི་འོ་འདི་ལ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་འོ་འདྲ་འགྲོ་བཞིན་ཡིན་མ་རེད། ད་དེ་རིང་ཨ་ནི་འོ་འདི་ད་ལོ་གཅིག་འཁོར་སྐྱོད་འདི་ག་ཅི་ད་ཁྱེད་ཚོ་ལ་འོ་འདྲ་ཁྱུག་ཙམ་ལབ་ན་བསམ་ས་ནི་ཡ། བརྙན་ཐུང་གསར་པ་བཟོ་མཁན་ཡོད་ནའི་ལོ་གཅིག་ནང་ལོགས་ལ་འདྲ་འགྲོ་འདུག་ཨ་གཅིག་ཡོད་ར་ཡ། ད་སོ་སོ་སོ་ཨ་ནི་འོ་འདི་ནང་བཞིན་ད་ལྟ་ངས་ནི་ང་ནི་ལབ་པ་ནང་བཞིན་ར། ཨ་ནི་སོ་སོ་གི་བརྙན་ཐུང་འདི་ཨ་ནི་སོ་སོ་གི་ལྟ་མཁན་མི་གཞན་པ་དང་མ་བསྡུར་བ་བྱས་ར། ག་དུས་ཡིན་ནའི་སོ་སོ་ལ་ཁྱེད་རང་ར་ད་ང་མི་5000་འགྲོ་གི་ཡོད་ན། ད་ང་མི་100 200 300་གིས་ལྟ་ནས་དངོས་གནས་བྱས་ན་བསམ་བློ་བཏང་ན་དཔེ་མང་པོ་ཆགས་ཀྱི་ཡོད་ར། དཔེར་ན་ང་ཚོ་འཛོམས་འཛོམས་ཅིག་ལ་མི་100 200་ལབ་ན་མི་ག་ཚོད་མང་པོ་མཐོང་གི་འདུག་ར། དེ་ནང་བཞིན་ད་འོ་འདྲ་སོ་སོ་ལ་དཔག་པའི་ཡང་ལྟ་མཁན་དེ་ལ་ལྟ་ར། མི་གཞན་པ་སབ་སི་ཀ་རའི་བར་དང་དེ་འདྲའི་ཚོགས་ཞུགས་མང་པོ་ཡོད་མཁན་དེ་ཚོ་ག་ཅིག་ལྟ་མཁན་ལ་ལྟ་ར། ཡང་སོ་སོ་ཞེ་དྲག་མི་འདུག་བསམ་ནས་ཡང་སོ་སོ་སེམས་ཤུགས་མ་ཆག་འོ་འདི་ལབ་ཡ་ག་ཅི་ལབ་ན། དེ་ཚོ་དཔེ་ད་ཁོང་ཚོས་ར་མི་ཚང་མ་ལོགས་ཀ་ལོགས་ཀ་ཡོད་ར། འོ་འདི་བཞིན། ཁ་ཤས་ཡང་ཨེན་ཊར་ཊེན་མེན་ཊི་ལ་དགའ་བ་རེད། ཁ་ཤས་འོ་ཚོ་ག་ཅིག་ཁ་ལོ་རེ་སྐད་ཆ་དངོས་གནས་བཤད་རྒྱུ་དེ་ལ་དགའ་བ་རེད། ཁ་ཤས་ཡང་དེ་ཕེན་སི་དགའ་བ་རེད། ཡང་ཁ་ཤས་ཡང་ག་རེ་ཆོས་དང་དེ་འདྲས་ལ་དགའ་བ་རེད། ད་མི་ཚང་མ་སོ་སོ་ག་ད་ང་འདྲ་བོ་བྱས་ན་ར་ད་ངས་ག་ཅིག་ངས་ག་ཅིག་ངས་ག་ཚོད་ག་དུས་སྐད་ཆ་བཤད་ཀྱི་ཡོད་ན་ཁྱོད་ཚོ་ཡག་པོ་ཅིག་ཉན་ད་ར། ད་ངས་སྐད་ཆ་བཤད་དུས་ཏིས་སྐོར་ར་འདྲ་བོ་ད་ཡར་མར་མང་པོ་ཅིག་བྱས་རྒྱ་ཡོད་སྲིད་རེད་ད་ར། ག་ཅི་ལབ་ན་ང་སྐད་ཆ་མང་པོ་དེ་འདྲའི་སྡིངས་ཆ་སྒང་ལ་ཤོད་ད་འདྲ་མ་འདྲ་བཤད་མ་མྱོང་ར། ཅིག་འོ་དེ་ཡོད་ཟེར། ཡིན་ནའི་ངས་སྐད་ཆ་གང་བཤད་ཀྱི་ཡོད་རྒྱུ་དེ་ག་ལ་བ་རེད། དེ་ང་ལ་ཚོར་བ་ཡོད་རྒྱུ་དེ་ངས་ཁྱོད་ཚོ་ལ་བཤད་ཀྱི་ཡོད་ད་ར། སྐད་ཆ་སྐོར་ར་ཡར་རྒྱ་ནས་སྒྲུང་དེ་ཡོད་མ་རེད་ད། སྐད་ཆ་ཡར་བཤད་ནས་རེད་མར་བཤད་ནས་ཡག་པོ་བྱས་ནས་ཉན་ར། ག་དུས་ཡིན་ནའི་ལྟད་མོ་མགོ་ནས་རྐུབ་ལྡག་པ་ཡག་པོ་བྱས་ནས་ཅིག་ལྟ་ར། ཨ་ནི་འདི་གི་ཁོ་གང་བཤད་ཀྱི་ཐབས་ཤེས་བྱེད་ཡ་ཐབས་ཤེས་བྱེད་ཀྱི་འདུག་འོ་དེ་ཁྱོད་རང་ཚོ་དེ་འོ་དེ་ལེན་ཐུབ་ན་ཨ་ཁྱོད་ཚོ་ཧ་གོ་རེད་མ་རེད། ག་ཅི་ལབ་ན་ང་ཁར་ཐུག་རྡོག་རྡོག་ག་ལ་བར་གཙང་མ་ཁར་ཐུག་བཤད་ཐུབ་ཡ་གི་ག་ལ་བར་དེ་འདྲའི་མཚམས་མཚམས་འདི་མི་འོ་དེ་འདྲའི་ང་ཏིས་ག་ལ་ངས་སྐད་ཆ་ག་དུས་བཤད་ནས་ཏིས་འོ་དེ་སྐོར་ར་རྒྱབ་ད་དེ་ང་རང་ཧ་གོ་ར། སྐད་ཆ་ཁར་ཐུག་རྡོག་རྡོག་བཤད་ན་ཡང་ཁ་ལོ་གཅིག་འཇོག་ཚ་བོ་འདྲ་ཞིག་མཐོང་གི་འདུག་ར། འདི་ཕྱིན་སྐད་ཆ་བཤད་དུས་ཏིས་ངའི་སྐད་ཆ་ག་དུས་བཤད་ན་ཏིས་ཅུ་རི་རྒྱ་ཅུ་རི་རྒྱ་རྒྱུ་འདྲ་ཞིག་ད་ཡོད་རེད་དེ། ཡིན་ནའི་ཐབས་ཤུགས་ལ་ད་སྐད་ཆ་གང་བཤད་ཀྱི་ངེད་ཀྱི་ཐབས་ཤེས་བྱེད་ཀྱི་འདུག་གང་ཡིན་ནའི་ར་ངས་རྐུབ་སྟེགས་ལ་ད་བཤད་ཐུབ་པ་བྱེད་ཡོད། འོ་དེ་ད་ར་ད་འདི་ངེད་ཀྱི་ངའི་སེམས་པའི་གཏིང་གི་སྐད་ཆ་བཤད་པ་རེད། ཁྱོད་རང་ཚོ་སུ་ཉན་ཉན་ཡིན་ནའི་རེད། ཆེ་ཡིན་ནའི་རེད། ཆུང་བ་ཡིན་ནའི་རེད། ངའི་སྐད་ཆ་ག་དུས་བཤད་ནའི་འོ་དེ་ག་དུས་ང་རང་ཊ་རའི་ག་བྱེད་ཀྱི་ཡོད་ན། ང་རང་སེམས་པ་གི་བསམ་སྤྱོད་དེ་ཁྱོད་ཚོ་ལ་བཤད་ཐུབ་ཡ་གི་ཊ་རའི་བྱེད་ཀྱི་ཡོད། ཨ་ནི་འོ་དེ་རང་ཡིན། ཡ་ཡ། ཨ་ནི་ཚང་མ་ལ་ལ་ད་འགོ་ནས་ཨ་ནི་ང་ཚོ་གཞིས་V4་སྒྲོལ་དཀར་ནང་མི་ནས་ཨ་ནི་ད་ལྟ་བར་དུ་ལོ་གཅིག་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚོགས་ཞུགས་གནང་མཁན་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ད་ལྟ་ང་ཚོ་ཕར་སི་ཊི་ཊའིམ་ལྟ་གི་ཡོད་ན་ཨ་ནི་ please don't forget to subscribe. ཨ་ནི་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྟག་པར་ད་ནི་འདུག་ག་དུས་ཡིན་ནའི་སབ་སི་ཀ་རའི་བར་གསར་པ་སླེབས་ཏེ་འོ་འདི་ཚོས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཡང་ཁྱོད་རང་ཚོ་གི་ད་ད་ལྟ་ནང་བཞིན་རྒྱབ་སྐྱོར་གནང་བ་ནང་བཞིན་འདིའི་ལོ་དེ་ལས་ཡང་ཁྱོད་རང་ཚོ་ལ་ཏིས་ག་ལ་བར། སོ་སོ་གིས་ཁྱོད་རང་ཚོ་ལ་འདི་བདེན་པ་ཞིག་འདུག་འདི་ང་ལ་ཕན་གྱི་འདུག་འདྲེ་ད་ད་ལྟ་ཁྱེད་ཚོ་མང་པོ་ཅིག་འོ་འདྲེ་ལབ་ཀྱི་འདུག་ཨ་ཡ། འོ་འདི་ཚོ་ཚང་མ་ཨ་ནི་མུ་མཐུད་ནས་འདི་ལོ་དེ་ལས་ཡང་ང་ཚོ་གི་སྐར་མ་10 15 20་ག་ཚོད་ཡིན་ནའི་འོ་འདི་ཁྱོད་རང་ཚོ་ལྟ་བ་ནང་བཞིན་གྱི་ཨ་ནི་འཕྲོ་བརླག་མ་འགྲོ་བའི་གི་ཨ་ནི་ང་རང་ཚོ་གི་ག་ཚོད་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་འོ་འདྲེ་འགྲོ་ཅིང་ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Bye.